འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་389་དེ་གཅིག་ཟེར་ནས་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་389་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ར་ད་ང་ཚོ་ག་རེ་ཟེར་ན་དེ། སྤྱི་ཟླ་6་པ་གི་ཚེས་21་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་གྱི་ངོས་ནས་ཨ་ནི་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ག་ད་དམའ་འབེབས་ཤུགས་ཆེ་བཏང་ཡིན་ནའང་རེད། ཡང་མིན་ན་སྐྱོན་བརྗོད་ཤུགས་ཆེ་བྱས་རེད་བ། ཨ་ནི་ད་ག་ད་དམའ་འབེབས་དང་སྐྱོན་བརྗོད་ཙམ་མ་ཡིན་པ་ག་ད་ཏིས་ག་ད་ངོ་ཚ་བོ་རོ་ཞེ་བོ་ཞིག་ག་ད་བཟོ་ཡས་དེ་འདྲས་ག་ད་ད་གནས་ཚུལ་ཞིག་ད་ལྟ་མདང་དགོང་དུ་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་ཚོར་བ། ད་དེ་ཡང་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་ཨ་ནི་ཞི་ཅིན་ཕིང་ལ་དམའ་འབེབས་ག་རེ་བཏང་སོང་བ། ཡང་མིན་ན་ཞི་ཅིན་ཕིང་ལ་སྐྱོན་བརྗོད་ག་རེ་འདྲ་བོ་བྱས་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ཆགས་བསྡད་རེད་བ། ཨ་ནི་ད་དེ་མཉམ་ད་རུང་ཡང་ང་ཚོ་ད་དེ་ད་རུང་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ག་ད་ལྟ་ང་ཚོ་མདང་དགོང་དང་དེ་རིང་ཚོ་ནང་ལ་ཨ་ནི་ད་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ད་ལྟ་ང་ཚོ་ཕེབས་ད་ལྟ་ཨ་རི་ནང་སླེབས་རེད་བ། འོ་དེ་ག་ད་ཕ་ད་ལྟ་མོ་དི་ཨ་རི་ལ་འགྲོ་ཡ་དེ་སྒང་ལ་ད་ལྟ་རྒྱ་ནག་གི་ངོས་ནས་ག་ད་སྐྱོན་བརྗོད་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ད་ལྟའི་ཆ་ལ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་ག་ད་ད་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཕེབས་ཡིན་ན་ལ་ད་ལྟ་ང་ཚོ་དམག་ས་རང་དུ་དེ་འདྲའི་འབྲེལ་བ་རྒྱག་གནས་ཚུལ་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་གོ་ཅིག་ཚིག་ན་བསམ་ཚོར་བ། ད་དེ་ཡང་ད་ལྟའི་ཆ་ལ་ག་ད་ཕེབས་ན་ལ་ད་ལྟ་ང་ཚོ་ཁ་ལོ་ད་དེ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་དེ་ག་རེ་ལས་ལབ་ན། ཨ་ནི་ད་དེ་གང་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ཁ་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་རོ་ཞིག་ག་ད་འཛིང་ངེས་ཞིག་འགོ་བཙུགས་ཡོང་པ། འོ་དེ་འཛིང་ངེས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟའི་ཆ་ལ་ག་ད་ད་གནས་ཚུལ་ག་ལ་གང་འཚམ་འདྲ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ད་དེ་ཡང་དང་པོ་དེ་ལ་གནས་ཚུལ་ག་རེ་ལས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ར་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ད་ང་ཚོ་བདེ་སྲུང་ལས་ཁུངས་ངོས་ནས་དེ་འདྲ་གི་ཡང་གསལ་བསྒྲགས་ཀྱི་ཟུར་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་འཛིང་གི་རེད་བ། འོ་དེ་འཛིང་ངེས་དེ་ནང་ལ་རྒྱལ་ཁ་ཐོབ་པའི་གི་ཚབ་ལ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ད་ད་ལྟ་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་དམག་མི་རྩ་ནས་ཚུར་འཕྲོག་རྒྱུ་དེ་རིགས་ཀྱི་ས་ཆ་ག་ལ་གང་འཚམ་ཅིག་ཕར་ར་ཤི་ཡ་ལ་ཤོར་གྱི་ཡོད་པའི་བཟོ་འདྲ་དེ་འདྲ་གི་ད་གསལ་བསྒྲགས་ཀྱི་བཟོ་འདྲ་ཞིག་ད་ལྟའི་ཆ་ལ་ད་ཁ་ས་དེ་ར་ཤི་ཡའི་ངོས་ནས་བྱས་རོགས་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ཡང་ཏིས་ཕེ་ད་ལྟ་ར་ཤི་ཡ་ལ་དེ་རིགས་ཀྱི་རྒྱལ་ཁ་བཟོ་འདྲ་ཐོབ་ཀྱི་ཡོད་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཚུར་གང་ལྟར་ཡུཀ་རེན་ག་ལ་གང་ཡུཀ་རེན་དམག་མི་ག་ལ་གང་འཚམ་ཕུད་ཡོད་རེད་བ། ཡང་མིན་ན་ཡུཀ་རེན་གྱི་དམག་མི་ལ་ག་ལ་གང་འཚམ་དེ་གང་ལྟར་དཀའ་ངལ་བཟོ་འདྲ་སྤྲད་ཀྱི་ཡོད་པའི་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ཡང་གསལ་བསྒྲགས་ཀྱི་བཟོ་འདྲ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་བདེ་སྲུང་ལས་ཁུངས་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡུཀ་རེན་གྱི་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ངེས་དེ་གི་སྒང་ལ་ཡང་དེ་འདྲ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ར་ད་ང་ཚོ་སྤྱི་ཟླ་6་པ་གི་ཚེས་21་དེ་ཚོ་ནང་ལ། ཨ་ནི་ད་དེ་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་འདྲའི་ང་ཚོ་ག་ལོ་དེ་འདྲའི་གི་ད་དམག་མི་སྒང་ལ་དེ་འདྲའི་སློབ་སྦྱོང་བྱེད་མཁན་གང་ལྟར་སྤུ་གུ་མང་པོ་ཞིག་གང་ཅི་དེ་འདྲའི་གི་མཐར་ཐོན་པའི་དེ་འདྲའི་གི་ད་ང་ཚོ་སློབ་སྟོན་གྱི་མཛད་སྒོ་རོགས་ཅིག་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ར་ཤི་ཡའི་ད་ལྟ་བདེ་སྲུང་བཀའ་བློན་སར་གེ་ཤོའི་གུ་གཉིས་དེ་འདྲའི་གི་སྐུ་མགྲོན་གྱི་བཟོ་འདྲ་ཅིག་སླེབས་རེད་བ། འོ་དེ་ཡི་གང་ལྟར་ད་མཛད་སྒོ་དེ་དང་འབྲེལ་བའི་ཐོག་ནས་པུ་ཏིན་ལ་དེ་འདྲའི་གི་བཅར་འདྲི་བྱས། ཨ་ནི་བཅར་འདྲི་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ངེས་དེའི་ནང་ལ་ད་ཡང་སྙིང་གནས་སྟངས་ག་རེ་ཡོད་སོང་བ། ཡང་མིན་དེའི་འཛིང་ངེས་དེ་གི་ཁྲོད་ནས་ནི་དེ་འདྲའི་ར་ཤི་ཡའི་དམག་མི་ལ་དེ་འདྲའི་གི་དཀའ་ངལ་བཟོ་འདྲ་འཕྲད་ཀྱི་ཡོད་རེད་འཕྲད་ཀྱི་ཡོད་མ་རེད་ལབ་མཁན་དེ་སྒང་ལ་དེ་འདྲའི་གི་ད་གང་ལྟར་བཅར་འདྲི་བཟོ་འདྲ་ད་ལྟ་པུ་ཏིན་ལ་བྱས་རེད་བ། འོ་དེའི་བཅར་འདྲི་བྱེད་དུས་ལ་ནི་པུ་ཏིན་གྱིས་ནི་ལན་ག་རེ་བརྒྱབ་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཚུར་ད་ལྟ་ར་ཤི་ཡ་ལ་འཛིང་ངེས་ལབ་མཁན་དེ་བས་དེ་ཁ་ལོ་དེ་འདྲའི་གི་ད་རྒྱལ་ཁ་བཟོ་ཅིག་རྩ་བ་ནས་ཐོབ་ཀྱི་ཡོད་མ་རེད་བ། ཨ་ནི་རྒྱལ་ཁ་ཐོབ་པའི་གི་ཚབ་ལ་ཨ་ནི་ད་ལྟའི་ཆ་ལ་ག་ད་ཡུཀ་རེན་དམག་མི་ལ་ཞེ་པོ་དཀའ་ངལ་ཞིག་འཕྲད་ཀྱི་རེད་བ། ཨ་ནི་དཀའ་ངལ་འཕྲད་ཡས་དེ་ཡང་རྡོག་རྡོག་ཤོད་ཨ་ནི་བས་ད་རྡོག་རྡོག་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ག་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་ཁ་ལོ་ད་དམག་མི་ཞེད་སྣང་ཚ་བོ་དེ་ཚོ་ལ་བས་དེ་འགྲན་བསྡུར་ཁོ་ན་བཏང་ཐུབ་ཀྱི་མ་རེད་དོ། དེ་འདྲའི་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཡུཀ་རེན་དམག་མི་ག་ལ་གང་འཚམ་བསད་པ་རེད་བ། ཨ་ནི་དམག་མི་བསད་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ཡུཀ་རེན་གྱི་དེ་རིགས་ད་དམག་མི་གི་བེད་སྤྱོད་བཏང་ཡས་དེ་འདྲ་གི་ད་ཊེང་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་དམག་མི་ཁུར་མཁན་གྱི་མོ་ཊ་ཡོད་རེད་བ། འོ་དེ་འདྲ་བསྡོམས་པའི་དཔེ་དེ་100་200་དེ་འདྲ་གཏོར་ཡིན་ཟེར་བ། ཨ་ནི་གཏོར་རྒྱུ་ཡང་མཚོན་ཆ་མང་ཆེ་བ་ཡིས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ད་ལྟ་ནེ་ཊོ་གི་བཏང་རྒྱུ་དེ་འདྲ་རེད་ཤག་ལབ་མཁན་དེ་འདྲའི་གང་ལྟར་ཕའི་པུ་ཏིན་གྱི་དེ་ འགྲེལ་བཤད་བཟོ་རྒྱག་ཡ་ཆགས་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་དེ་ནང་ལ་གང་ལྟར་གལ་གོ་ཞིག་བྱེད་ཐུབ་ཀྱི་མེད་པའི་བཟོ་འདྲ་ད་ལྟ་པུ་ཏིན་གྱིས་འགྲེལ་བཤད་ཅིག་རྒྱག་གི་རེད་བ། ཨ་ནི་དེའི་འགྲེལ་བཤད་རྒྱག་པ་མ་ཟད་ཨ་ནི་པུ་ཏིན་གྱིས་ནས་ད་རུང་རྦད་དེ་ཚིག་ཏིག་གལ་ཆེ་བོ་ཅིག་ག་རེ་བེད་སྤྱོད་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དབྱིན་ཇིའི་ཐོག་ནས་བཤད་ན་ལུལ་ལུལ་འགྲོ་ལབ་ཀྱི་འདུག་བ། ད་དེ་ང་ཚོ་ཕར་བོད་སྐད་ནས་ཐད་ཀར་བསྒྱུར་བ་ན་ད་དེ་ག་རེ་ལབ་ཟེར་ན། ཨ་ནི་ད་ལྟའི་ཆར་ད་ཡུཀ་རེན་གྱིས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་བོ་འཛིང་ཡ་དེ་རྦད་དེ་དུས་ཚོད་ཐུང་ཐུང་ཞིག་ལ་འུར་རྒྱབ་ཀྱི་ཡོད་རེད་ལབ། ད་རྡོག་རྡོག་བཤད་ན་རྦད་དེ་དུས་ཚོད་ཐུང་ཐུང་ཞིག་ལ་རྦད་ཞེ་བོ་བྱེད་ཀྱིན་རྡོག་རྡོག་བཤད་ཡ་ཙམ་མ་གཏོགས་ཨ་ནི་མཐའ་མ་དེ་ལ་གལ་གོ་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་ཡི་གང་ལྟར་ད་ཕར་པུ་ཏིན་གྱིས་འགྲེལ་བཤད་ཅིག་རྒྱག་གི་རེད་བ། ད་དེ་གི་འགྲེལ་བཤད་སོར་དེ་ད་ལྟ་ཁ་སང་ཐོག་ལ་པུ་ཏིན་གྱིས་བརྒྱབ་སོང་། ད་ག་རེ་བརྒྱབ་སོང་ན། ཨ་ནི་ད་ལྟའི་ཆར་ལ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཞེ་བོ་འཛིང་ཐུབ་པ་དེ་རྦད་དེ་ནེ་ཊོ་དང་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་གི་དེ་འདྲའི་མཚོན་ཆ་རིགས་ལ་གང་ལྟར་བརྟེན་བསྡད་ཟེར་བ། ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་ད་རྦད་དེ་གང་མགྱོགས་མགྱོགས་རྫོགས་ཀྱི་ཡིན་ན་ཡིན་ར་སྐྱོ་གར་རྫོགས་ཀྱི་རྡོག་རྡོག་ཡིན་ན་རེད། ཡང་མིན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་རྦད་དེ་མུ་མཐུད་བཏང་ཐུབ་ཀྱི་མ་རེད་ཟེར་བ། འོ་དེའི་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ཚུར་ད་ལྟ་ར་ཤི་ཡ་ལ་འཛིང་ཡ་ལབ་མཁན་དེ་ད་ཉིན་མོ་གི་སྐར་མ་འདྲ་བོ་རེད་ལབ་མཁན་དེ་འདྲས་ཀྱི་འགྲེལ་བཤད་ཅིག་ཁ་སང་པུ་ཏིན་བརྒྱབ་སོང་ང་། འོ་དེ་ནང་ད་ད་ལྟའི་ཆར་གཅིག་པ་རྐྱང་ལབ་ཀྱི་རྡོག་རྡོག་བཤད་ན། ཨ་ནི་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ད་ཚུར་ར་ཤི་ཡ་ལ་འཛིང་ཡ་དེ་རྦད་དེ་ཞེ་བོ་ཞེད་སྣང་ཚ་བོ་བཟོ་འདྲ་ཡིན་ན་རེད། ཡང་མིན་ན་དེའི་སྒང་ལ་ད་གང་ལྟར་ཡུཀ་རེན་ཙམ་མ་ཡིན་པ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་ཞིག་ཡིན་ན་གང་ལྟར་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་བོ་ཞིག་ད་རེ་བ་བཟོ་འདྲ་ཞེ་བོ་རྒྱག་ག་ཡང་མིན་ན་དེའི་སྒང་ལ་རྦད་དེ་འགྲེལ་བཤད་ཞེད་སྣང་ཚ་ཞེ་བོ་རྒྱག་གི་རེད་བ། འོ་དེ་ཚོ་ཚང་མ་དུས་ཚོད་ཐུང་ཐུང་ཞིག་ནང་ལ་འུར་རྒྱག་རྒྱུ་རེད་ལབ་མཁན་དེ་འདྲའི་ག་ད་སྐད་ཆ་ཅིག་ད་ལྟ་པུ་ཏིན་གྱིས་བཤད་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་ལྟའི་ཆར་ད་ལྟའི་ཆར་ལ་ཡང་མིན་ན་ད་ལྟ་བར་དུ་གང་ལྟར་ར་ཤི་ཡས་ད་རུང་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་མ་དེ་འདྲ་གི་ད་ཕར་ཡུཀ་རེན་ལ་ད་ས་ཆ་བཟོ་འདྲ་ཞིག་ད་གང་ལྟར་ཕར་ཤོར་ཡ་ཡིན་ནའང་རེད། ཡང་མིན་ན་ད་ལྟ་ར་ཤི་ཡ་དམག་མི་ལ་གང་ལྟར་དཀའ་ངལ་བཟོ་འདྲ་འཕྲད་ཀྱི་ཡོད་དེ་འདྲའི་གང་ལྟར་ད་ཁ་ལོ་དེ་འདྲ་གི་ཁས་ལེན་གྱི་རྩ་བ་ཉིད་ནས་ཅིག་བྱེད་ཀྱི་ཡོད་མ་རེད་བ། ད་དེ་ཡང་ད་ལྟ་དཔེར་ན་ད་ལྟ་པུ་ཏིན་ལ་བཅར་འདྲི་དེ་བྱས་པ་ཙམ་མ་ཟད། ཨ་ནི་ད་ལྟ་མདང་དགོང་ཐོག་བ་རང་ད་ལྟ་ང་ཚོ་དབྱིན་ཇི་ནང་ལ་ཡོད་དུས་དེ་རིང་ད་ར་ཤི་ཡའི་གཞུང་ཚབ་ཡོད་རེད་བ། འོ་ཁོ་ལ་ཡང་བཅར་འདྲི་བྱེད་དགོས་སོ། ཨ་ནི་ཁོ་ཡི་ངོས་ནས་ད་སྐད་ཆ་དེ་གཅིག་པ་གཅིག་རྐྱང་དུ་ལབ་ཡ། ད་འདི་ག་ལབ་ཟེར་ན། ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་དེ་གི་ཆེད་དུ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་མཚོན་ཆ་མང་པོ་ཞེ་བོ་ཞིག་བཏང་རེད་བ། འོ་དེའི་མཚོན་ཆ་དེ་ཚོ་ནང་ལོགས་ནས་ད་གང་ལྟར་25%ནས་30བར་ད་གང་ལྟར་གཏོར་ཚར་ནས་ད་ལྟ་བར་དུ་བ། འོ་དེ་འདྲ་གི་གང་ལྟར་ཕར་འགྲེལ་བཤད་ཅིག་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་དཔོན་རིགས་མང་ཆེ་བ་ཚོ་བརྒྱབ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་རུང་ར་ཤི་ཡའི་ངོས་ནས་ཡང་རྦད་དེ་ད་རྡོག་རྡོག་བཤད་ན་མུ་མཐུད་འཛིང་ཡས། ཨ་ནི་འཛིང་ཡས་ད་ག་རང་ནས་རྒྱལ་ཁ་ལེན་གྱི་རྡོག་རྡོག་མ་གཏོགས། ཨ་ནི་རྦད་དེ་ད་ཁ་སང་དུ་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ད་གྲོས་མོལ་བྱས་ནས་ཅིག་བྱས་ལ་ད་ལྟའི་ཆ་ལ་ཞེ་དྲག་ཞེ་དྲག་ཁ་ལོ་གསལ་བོ་ཞིག་གི་མཐོང་ཡ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མིན་ན་གང་ལྟར་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་དེ། ད་ལྟའི་ཆ་ལ་ད་དམག་ས་རང་གི་གནས་སྟངས་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་འགྲེལ་བཤད་བཟོ་འདྲ་ཡིན་ནའི་མིན། ཡང་མིན་ན་ད་ལྟ་ར་ཤི་ཡའི་ད་ལྟ་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ཉིན་ད་ལྟ་ར་ཤི་ཡའི་ལྟ་སྟངས་དེ་ཡོད་པ་ནང་ལྟར་ག་ནི་ད་ལྟ་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གྱི་ནས་ག་ད་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་ད་ལྟ་ཡུཀ་རེན་གྱི་འགྲེལ་བཤད་ག་རེ་ལབ་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་ཏིས་ག་ད་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་པའི་དེ་འདྲའི་ག་ད་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ཅིག་རྒྱག་གི་ཡོད་རེད་བ། ད་ཡིན་ན་དེའི་རྒྱལ་ཁ་དེ་ཡང་རྦད་དེ་ཞེ་བོ་ཞེད་སྣང་ཚ་བོ་ད་ཞེ་བོ་རྦད་དེ་ཁ་ལོ་ཆེ་བོ་བཟོ་འདྲ་དང་ཡང་མིན་ན་ཞེ་བོ་རྦད་དེ་ཧང་སང་དེར་ད་གས་ཐོབ་ཀྱི་ཡོད་བཟོ་འདྲ་ད་ལྟའི་ཆ་ལ་གས་ཡིན་ས་མ་རེད་བ། ད་དེ་མེད་པའི་གནད་འགག་ག་བ་ཐུག་ལ་ད་ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་དེ་ད་ལྟ་ག་རེ་ཟེར་དེ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གིས་ད་ལྟ་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་ཞེ་བོ་ཞིག་ག་ད་རྒྱལ་ཁ་ཞིག་ཕལ་ཆེར་ཐོབ་ཀྱི་ཡོད་ས་མ་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཛེ་ལན་སི་ཀི་གིས་ནས་ད་མདང་དགོང་དུ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་ལྟད་མོ་འཁྲབ་ཡས་དེ་གས་མ་རེད། ད་ལ་རྡོག་རྡོག་བཤད་ན་ཨ་ནི་ད་དེ་ཛེ་ལན་སི་ཀི་དཔེ་ཅིག་ག་རེ་བཤད་ལབ་ན། ཨ་ནི་དེ་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ལྟད་མོ་འཁྲབ་སྟོན་པ་གལ་ཆེ་ཧོ་ལི་ཝུད་ལབ་མཁན་ཅིག་ཧོ་ལི་ཝུད་རེད་བ། ཧོ་ལི་ཝུད་ཀྱི་མུ་བི་དེ་འདྲ་གས་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་མི་མང་པོ་ཞེ་བོ་ཅིག་གིས་ད་ད་ལན་ད་ལྟ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ཤུགས་ཆེ་བོ་འཛིང་ཡས་དེ་ལ་རེ་བ་ཞེ་བོ་རྒྱག་གི་འདུག་ལ། ད་རེ་བ་ག་ཟེར་ན་ད་ལྟ་རང་རྦད་དེ་དེ་འདྲ་གི་རྒྱལ་ཁ་ཐོབ་གི་བཟོ་འདྲ་ཡིན་ན་ཡང་ད་ལྟ་རང་རྦད་དེ་འབྲས་བུ་བཟོ་འདྲ་དེ་འདྲ་གི་སྟོན་གྱི་ཡོད་དེ་འདྲའི་ག་ད་རྣམ་འགྱུར་སྟོན་མཁན་མང་པོ་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁྱེད་ཚོ་གི་བསམ་བློ་ག་རེ་བཏང་བ་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་འཛིང་ཡས་དེ་ཧོ་ལི་ཝུད་ཀྱི་མུ་བི་དེ་འདྲ་གས་མ་རེད་ད་ལབ་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་ཡང་ད་དེ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཨ་ནི་ད་གང་ལྟར་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དཀའ་ངལ་འཕྲད་པ་ཙམ་མ་ཟད་ད་ལྟའི་ཆ་ལ་གང་ལྟར་རྒྱལ་ཁ་ཡང་དེ་ད་ཐོབ་ཀྱི་ཡོད་ས་རེད་བ། ད་དཔེར་ན་ད་ལྟ་དེ་ག་རེ་ཟེར་ཛེ་ལན་སི་ཀི་གིས་ནས་སྐད་ཆ་དེ་བཤད་ཚར་བའི་མཉམ་དུ་ད་རུང་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ལྟ་ཡུཀ་རེན་ཤར་ན་འཛིང་ཡས་ཙམ་མ་ཟད་ཨ་ནི་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཚོ་ནང་ལ་གང་ལ་གང་འཚམ་ཅིག་ཡར་འཛུལ་ཐུབ་ཀྱི་ཡོད་པའི་དེ་འདྲའི་གང་ལྟར་ད་ཕའི་གསལ་བསྒྲགས་སོགས་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ལྟ་ར་ཤི་ཡའི་དམག་གི་གནམ་གྲུ་ཞེ་བོ་གཏོར་ཡོད་པའི་གང་ལྟར་དེ་རིགས་རྣམ་འགྱུར་སོགས་བསྟན་ནས་དེ་ཚོ་ལ་གང་ལྟར་རྦད་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་མདོག་མདོག་དེ་འདྲའི་གང་ལྟར་ཕའི་ཛེ་ལན་སི་ཀི་གིས་གང་ལྟར་སྐད་ཆ་སོགས་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཐང་ད་ལྟའི་ཆ་ལ་ཕའི་ད་ལྟ་དམག་ས་རང་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ད་ལྟའི་ཆ་ལ་གང་ལྟར་དམག་ས་རང་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་ག་རེ་འདྲ་ཆགས་འདུག་ལབ་ན། ཨ་ནི་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཞེ་པོ་ཐོབ་ཡ་མེད་བཟོ་འདྲ་རེད་བ། ཡང་མིན་ན་ཕྱོགས་གཉིས་ཆ་ཞེ་པོ་ཞིག་གང་ལྟར་ཤོར་གི་ད་རྦད་དེ་ཕམ་གི་མེད་བཟོ་འདྲ་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཞིག་ནས་གང་ལྟར་ཕྱོགས་གཉིས་ཆ་གི་ད་རེ་བ་དེ་ག་རེ་ལབ་ན་མཐའ་མ་དེ་གང་ལྟར་རྒྱལ་ཁ་དེ་ང་ཚོ་ཡིན་མདོག་མདོག་ཡིན་ན་རེད། མ་ན་གང་ལྟར་ཡང་མིན་ན་མཐའ་མའི་གང་ལྟར་ད་ཕི་ཡ་ང་ཚོ་ད་གང་ལྟར་གནས་ཚུལ་ཡིན་ན་ཡང་གནད་དོན་ག་རེ་ཞིག་ཐག་གཅོད་བྱེད་དགོས་ན་དེ་གང་ལྟར་དམག་ས་རང་ནས་ཐག་གཅོད་བྱེད་དགོས་རེད་ལབ་མདོག་མདོག་དེ་འདྲའི་གང་ལྟར་ད། ག་ལ་བ་ད་བསམ་ཚུལ་གྱི་བཟོ་འདྲ་ཡིན་ན་ཡང་ཡིན་ན་ཡང་དེ་འདྲའི་གི་བསམ་བློ་བཟོ་འདྲ་ཞིག་བཏང་ཅང་ད་ལྟའི་ཆ་ལ་ཕལ་ཆེར་འཛིན་གྱི་མེད་རེད་བསམ། དེ་འདྲའི་ད་གང་ལྟར་ཅིག་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་ད་དེ་འདྲ་ཡི་དེ་འདྲའི་གི་གནས་སྟངས་དེ་ཡོང་བའི་དེའི་སྒང་ལ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཆབ་སྲིད་སྒང་ལ་དེ་འདྲ་གི་དཔྱད་པ་ཞིག་ཉིད་ད་དེ་ང་ཚོ་མཁས་དབང་གི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ད་ལྟ་དཔེར་ན་བསྡད་ས་ད་ལྟ་ཨ་རི་ནང་ལ་དེ་འདྲའི་གི་ད་ལྟ་བསྡད་ཀྱི་རེད་བ། ཨ་ནི་ཁོ་རང་གི་མིང་ལ་ད་མིང་ག་རེ་ཟེར་ན་ཨ་ནི་ཧྥ་རི་ཛ་ཀི་རི་ལབ་ཡོད་བ། འོ་ཁོ་གི་ངོས་ནས་ཨ་ནི་ད་ལྟ་མདང་དགོང་ད་ལྟ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་སྒང་ལ་ཨ་ནི་ཁོ་རང་གི་དེ་འདྲའི་གི་ད་བསམ་ཚུལ་གྱི་བཟོ་འདྲ་རག་གོ་རེད། ཡང་ད་ལྟ་དམིགས་སུ་བཀར་བྱས་ཨ་ནི་ད་ལྟ་མ་འོངས་པ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་འདྲ་འདྲ་བྱུང་མཇུག་སྒྲིལ་གྱི་རེད་ལབ་མཁན་སྒང་ལ་ཁོ་རང་གི་དེ་འདྲའི་གི་བསམ་ཚུལ་བཟོ་འདྲ་ཅིག་བཤད་རེད་བ། འོ་དེའི་བསམ་ཚུལ་ནང་ལ་ཨ་ནི་ད་ལྟ་ངེད་ལ་བཤད་པ་ནང་ལྟར་ད་ལྟ་དེ་ག་རེ་ཟ། ད་དེ་ཆ་ལ་ཕྱོགས་གཉིས་ཆ་ལ་རྒྱལ་ཁ་ཞིག་ཐོབ་ཡ་མེད། ཨ་ནི་ཕྱོགས་གཉིས་ཆ་ཅིག་ཤོར་གྱི་མེད་ཡོད། ད་ཨ་ནི་དེ་ག་ཕྱོགས་གཉིས་ཆ་ལ་གང་ལྟར་ད་དམག་ས་ནས་རྒྱལ་ཁ་ཞིག་ཐོབ་ཡ་དེ་འདྲའི་གང་ལྟར་ཕར་རེ་བ་བཟོ་འདྲ་ཞིག་བརྒྱབ་བྱས་ཨ་ནི་ད་རུང་མུ་མཐུད་འཛིང་གི་ལབ་རེད་བ། འོ་དེ་འདྲ་བོ་ཞིག་ཁོ་རང་གིས་ད་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་ཡང་ཁོ་རང་གི་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་གང་ལྟར་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་མཇུག་སྒྲིལ་ཡ་སྤྱིར་བཏང་ད་ང་ཚོ་མི་མང་པོ་ཞེ་པོ་ཞིག་རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ཕན་ཚུན་གཉིས་གྲོས་མོལ་བཟོ་འདྲ་བྱེད་ཡ་ཡིན་ན་རེད། ཡང་མིན་ན་ཕན་ཚུན་གཉིས་ལ་ཕར་ག་ལ་ཕར་ལ་གང་ལྟར་དེ་འདྲ་ཆིངས་བཟོ་འདྲ་བཞག་རྗེས་ཨ་ནི་དམག་མཚམས་བཞག་གི་རེ་བ་རྒྱག་གི་ཡོད་རེད་དེ། ཡིན་ན་ད་ལྟ་རང་གི་ཕར་དམག་ས་གི་གནས་སྟངས་ཡང་མིན་ན་ད་ལྟ་རང་གི་གང་ལྟར་ཕྱོགས་གཉིས་ཆ་གི་ད་ཕར་དམག་ས་ལ་ལྟ་སྟངས་ཡིན་ན་རེད། ཡང་མིན་ཕྱོགས་གཉིས་ཆ་གི་གྲ་སྒྲིག་བྱེད་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་འདྲ་ཡི་གནས་སྟངས་ཤིག་མ་འོངས་པ་ཡོང་བ་དཔེ་ཁག་པོ་རེད་ཟེར་ན་དེ་ཁོ་རང་མཁས་དབང་དེ་ལབ་ཀྱི་ད་དུང་བཤད་ན་མ་འོངས་པ་ཆིངས་འདྲ་བོ་བཞག་ཡ་དང་དེ་འདྲ་ཡི་གྲོས་མོལ་ཅིག་བྱས་བྱས་དཀའ་ངལ་སེལ་དཔེ་ཁག་པོ་རེད་བ། ཨ་ནི་དེ་ལས་ལྡོག་ད་ནི་ད་ལྟ་མཁས་དབང་དེ་གིས་ད་གང་ལྟར་མ་འོངས་པ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་མཇུག་ག་འདྲ་འདྲ་སྒྲིལ་གྱི་ལབ་འདུག་ད་དེ་ལ་ང་ཚོ་ག་རེ་ཟ་དེ་ད་ལྟ་ཀོ་རི་ཡ་གཉིས་ཡོད་པ་ད་ང་ཚོ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་བ། འོ་ཁོ་གཉིས་ཀྱི་དཀའ་ངལ་དེ་འདྲ་བོ་ཞིག་གང་ལྟར་མཇུག་སྒྲིལ་གྱི་རེད་ལབ་ནས་དེ་འདྲའི་ཁོ་རང་གིས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་ག་ལ་རེད་ཟེར་ན་ད་ལྟ་ང་ཚོ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་དེ་སྔོན་མ་ད་1951 52དུ་ད་ཁོ་ཚོ་ཤུགས་ཆེ་བོ་འཛིང་རེད་བ། ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་གཉིས་ཀྱི་འཛིང་ཡ་དེ་གང་ལྟར་མཚམས་བཟོ་འདྲ་ཅིག་བཞག་རེད་བ། ཡིན་ན་དེ་གི་མཚམས་དེ་ཡང་དེ་འདྲ་གི་ཆིངས་བཟོ་འདྲ་དང་དེ་འདྲ་ང་ཚོ་ག་ལབ་ད་ད་ལྟ་དེ་གྲོས་མོལ་བཟོ་འདྲ་དེ་འདྲ་ཤུགས་ཆེ་བོ་ཞིག་དེ་འདྲ་གི་མཚམས་བཞག་རྒྱུ་གལ་ཆེ་བ་རྡོག་རྡོག་བཤད་ན་ཕྱོགས་གཉིས་ཆ་གི་གང་ལྟར་འཛིང་ཡ་དེ་མཚམས་བཞག་ག་མ་གཏོགས་ཡང་དེ་འདྲ་གི་དེ་ཆིངས་བཞག་བྱས་ད་ང་ཚོ་ཁས་ལེན་འདི་བྱས་ཡིན་ད་ཆ་རྐྱེན་འདི་བྱས་ཡིན་ད་གལ་ཆེ་མ་རེད་བ། འོ་དེ་འདྲ་བོ་ཅིག་ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ཡོང་ཡ་གི་དེ་འདྲ་གི་ད་གང་ལྟར་ད་རྟགས་མཚན་གང་ལྟར་འདྲ་གི་ད་བཟོ་ཞིག་ཁོ་རང་གིས་ད་ལབ་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཡང་དེ་འདྲའི་གང་ལྟར་ཕར་ལྟ་སྟངས་བཟོ་ཞིག་ཡོང་དེ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་ང་རང་རང་གི་ལྟ་སྟངས་ལྟར་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ཡོང་གི་མེད་བསམ་རེད་བ། ད་འདི་ག་ལ་ན་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་གཉིས་ཕར་ད་གང་ལྟར་འཛིང་ཡ་མཚམས་བཞག་ན་གང་ལྟར་རྦད་དེ་དེ་ཆིངས་ལབ་མཁན་དེ་བཞག་དཔེ་ཁག་པོ་ཆགས་བསྡད་འདུག་ད་ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ནི་ས་ཁུལ་དུ་ད་ལྟ་བར་དུ་ཟ་རྒྱུ་ས་ཁུལ་དུ་རྩ་བ་ཉིད་སླེབས་ཀྱི་མེད་ལབ་རེད་བ། ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ཡུཀ་རེན་གྱི་ཡིན་རྒྱུ་ས་ཆ་སྦར་མོ་གང་ཞིག་ཕར་ར་ཤི་ཡ་ལ་སྤྲད་ཀྱི་མེད་ལབ་རེད་བ། ཨ་ནི་དེ་འདྲ་དཀྱིལ་མ་ཅིག་ལ་ཨ་ནི་ཁོ་གཉིས་ད་ཆིངས་བཞག་ཐུབ་པའི་དེ་འདྲ་གི་ད་ཕེབས་མི་འདུག་བ་གཞི་རྩ་ཁོ་རང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་མཁས་དབང་དེ་གི་འགྲེལ་བཤད་རྒྱབ་པ་ནང་ལྟར་གྱི་ད་ཕལ་ཆེར་མ་འོངས་པ་ད་ལྟ་ང་ཚོ་གནས་སྟངས་དེ་ལ་གང་ལྟར་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཡོང་གི་མེད་རེད་བསམ། ད་དེ་རིང་ང་རང་ཅིག་བསམ་ཚུལ་ཡོང་འདུག་བ། ད་ཡང་ཡོང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་དེ་ད་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཡང་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཡུཀ་རེན་གྱི་ད་ང་ཚོ་ད་ཐོག་བརྩེགས་ཁང་ཆེན་ལབ་རེད་མ་ད་ཡུཀ་རེན་གྱི་རྒྱལ་ཁབ་དེ་ཞེ་པོ་ཞིག་གཏོར་ཡོད་རེད་བ། འོ་དེ་གཏོར་རྒྱུ་དེ་ཡ་གང་ལྟར་འགོ་ནས་འཛུགས་སྐྲུན་བྱེད་ག་ལ་ནི་ཁོང་ཚོས་ད་ལྟའི་ཆར་འཆར་གཞི་ཞེ་པོ་ཞིག་གང་ལྟར་བཏིང་ཡས་ཅིག་ཡོང་གི་འདུག་བ། ཨ་ནི་དེ་གི་འཆར་གཞི་དེ་ཁོང་ཚོས་ག་རེ་འདྲ་བཏིང་ལབ་ན། ཨ་ནི་ད་དེ་ད་ལྟ་དུས་རབས་21གི་མར་ཤལ་པི་ལན་བཏིང་གི་ལབ་རེད་བ། ཨ་ནི་ད་དུས་རབས་21ལ་ད་ང་ཚོ་གོ་ཚུལ་རེད་བ། ཡིན་ན་མར་ཤལ་པི་ལན་ལབ་མཁན་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་ཨ་རི་གིས་ནས་ད་ལྟ་ནུབ་ཡུ་རོབ་དེ་འཛུགས་སྐྲུན་བྱས་རེད་བ། འོ་དེའི་སྐབས་སུ་ད་ལྟ་ཨ་རི་གིས་ནས་དེ་འདྲའི་དཔལ་འབྱོར་གྱི་འཆར་གཞི་ཧང་སང་གལ་ཆེ་ད་ལྟ་ནུབ་ཡུ་རོབ་དེ་འཛུགས་སྐྲུན་བྱས་བྱས་འདུག་ཨ་ནི་དེ་འདྲའི་དཔལ་འབྱོར་གྱི་འཆར་གཞི་ཡིན་ན་ཡང་མིན་དེ་འདྲའི་དཔལ་འབྱོར་གྱི་ལས་འཆར་ཞིག་བཏིང་རེད་བ། འོ་དེའི་མིང་ལ་མར་ཤལ་པི་ལན་ལབ་ཀྱི་ཡོད། ད་དེ་ཡང་མར་ཤལ་ལབ་སྐབས་སུ་དེའི་སྐབས་སུ་ད་ལྟ་ཨ་རི་གིས་ད་ལྟ་ང་ཚོ་ཁ་ལོ་ང་ཚོ་ཕྱི་སྲིད་བློན་ཆེན་གྱི་མིང་འདྲ་དུ་ཕལ་ཆེར་མར་ཤལ་ལབ་མཁན་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མར་ཤལ་པི་ལན་ལབ་མཁན་བཏིང་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ནུབ་ཡུ་རོབ་ད་ལྟ་དམག་ཆེན་གཉིས་པ་ནང་ལ་གཏོར་སྐྱོན་བཏང་རྒྱུ་ནུབ་ཡུ་རོབ་ཚང་མ་ཨ་རིས་གང་ལྟར་འཛུགས་སྐྲུན་ཤུགས་ཆེ་བོ་བྱས་གང་ལྟར་དཔལ་འབྱོར་གྱི་རོགས་སྐྱོར་བྱས་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་གིས་ནི་ཡུཀ་རེན་ལ་བྱིན་ལབ་རེད་བ། ཨ་ནི་དེ་བྱས་དེ་སྒང་ལ་ད་ད་ལྟའི་ཆ་ལ་གང་ལྟར་ དཔེར་ན་ད་ལྟ་དེ་མདང་དགོང་ཐོ་རངས་ད་ང་ཚོ་དབྱིན་ཇི་གི་ནང་ལ་དེ་འདྲ་གི་རྒྱལ་ཁབ་60་ཙམ་འཛོམས་ཀྱང་དེའི་སྒང་ལ་གང་ལྟར་ད་ཁོང་ཚོ་གི་གྲོས་བསྡུར་སོགས་ལ་བྱས་ཡང་དེའི་སྒང་ལ་བགྲོ་གླེང་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། ཨ་ནི་བགྲོ་གླེང་བྱས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ནུབ་ད་ལྟ་དེ་ག་རེ་ཟ་ཡུ་རོབ་སྤྱི་མཐུན་ཚོགས་པ་ཁེངས་ནས་ད་ལྟ་ཡུཀ་རེན་འཛུགས་སྐྲུན་བྱེད་སྒང་ལ་ད། པེ་ཤག་ཡིན་ན་དེ་འགྲོ་སོང་མང་ང་ཞིག་ཁོང་ཚོ་ག་འདྲ་སེ་བཏང་ཡིན་ལབ་ན་ཨ་ནི་ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་དེ་ནས་ར་ཤི་ཡའི་དེ་རིང་གི་ད་ཚོང་པ་གལ་ཆེ་བོ་དེ་ཚོ་གི་ད་རྒྱུ་ནོར་མང་པོ་ཞེ་པོ་ཞིག་གང་ལྟར་ད་བཀག་བཞག་རོགས། ཨ་ནི་བཀག་ཙམ་མ་ཁོ་ཚོ་མང་པོ་ཞེ་པོ་ཞིག་ད་གཞུང་བཞེས་བཏང་རོགས། འོ་དེའི་པེ་ཤག་དེ་ཚོ་ཨ་ནི་ད་ཡུཀ་རེན་ལ་བཏང་གི་ལ་ཡུཀ་རེན་འཛུགས་སྐྲུན་བྱེད་རོགས། ཨ་ནི་འདི་བཏང་ང་ཀྱང་རྡོག་རྡོག་ཤོད་ན་ད་ལས་ད་ལྟ་ཡུཀ་རེན་གཏོར་མཁན་དེ་ཁོ་ར་ཤི་ཡ་ཡིན་པ་སོང་ཙང་ཨ་ནི་དེ། གཏོར་བ་ནང་ལྟར་གྱི་ཨ་ནི་དེ་ལ་ཡང་བལ་དེ་གང་ལྟར་ཕེ་ལྟར་ཁ་ལོག་དེ་སྒོ་ནས་བཟོ་མཁན་དེ་གང་ལྟར་འགན་དེ་ར་ཤི་ཡ་ལ་གཡར་སོང་བ། འོ་དེ་ཡེ་བ་ན་དེ་ཨ་ནི་ད་ལྟའི་ཆ་ལ་ད་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་བྱེད་ཀྱིན་ལ་ནི་ད་ལྟ་ཁོ་ཚོས་ཕེ་འཆར་གཞི་འདྲ་བོ་ཅིག་དེ་ངས་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་ཏེ་ད་གང་ལྟར་ད་ལྟའི་ཆ་ལ་ད་དེ་ཡུ་རོབ་ཀྱི་ངོས་ནས་ད་ལྟ་དེ་ཡུཀ་རེན་ཡང་སྒོ་ནས་འཛུགས་སྐྲུན་བྱས་དེ་ཡང་ད་ང་ཚོ་ཁ་ལོག་ད། རྦད་དེ་དམག་མཇུག་སྒྲིལ་དུས་བར་དུ་སྒུག་ཡ་གལ་མ་ཡིན་པར་བ། ཨ་ནི་དམག་དེ་མཇུག་མ་སྒྲིལ་གྱིན་ལ་ད་གང་ལྟར་ཁོང་ཚོ་གིས་ད་དེ་འདྲའི་བསྐྱར་འཛུགས་སྐྲུན་བྱས་ཡིན་པའི་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་བཤད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ད་ལན་ད་ལྟ་ཡུཀ་རེན་འཛུགས་སྐྲུན་བྱས་དེ་ལ་ད་རྦད་དེ་པེ་ཤག་ད་ཉུང་ཉུང་དེ་རེད་མི་འདུག་ད་ད་ལྟ་ང་ཚོ་མདང་དགོང་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ག་ལ་ང་ཚོ་དངུལ་ཁང་ལ་ཡོད་མི་ད་ལྟ་ཝོལ་བེང་ལ་བ། ཨ་ནི་ཝོལ་བེང་གི་ངོས་ནས་ད་ཕེ་ང་ཚོ་གི་ཁ་ལོ་ད་དེ་འདྲ་གི་ཚོད་དཔག་བཟོ་ར་ཁ་ལོ་ད་པེ་ཤག་གི་ཚད་གཞི་ག་ཚོད་ན་ཨ་ནི་རྦད་དེ། དུང་ཕྱུར་400་ལ་ད་ཨ་རི་གི་ཌོ་ལར་དུང་ཕྱུར་400་རེད་བ། འོ་དེ་འདྲ་བཏང་དགོས་ལ་བ། ད་ཡིན་ན་དེ་འདྲ་ངའི་གནས་ཚུལ་ཚང་མ་ཡུ་རོབ་སྤྱི་མཐུན་ཚོགས་པ་གིས་བཏང་ཐུབ་ཀྱི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་འོ་འདི་ནི་མཐའ་མ་ད་ང་ཚོ་ཅིག་ག་རེ་གོ་ཚུལ་ལ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོ་རངས་ད་ང་ཚོ་སྤྱི་ཟླ་དྲུག་པ་གི་ཚེས་21་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་སྒོ་ནས་ཡང་ཕར་ད་ལྟ་ར་ཤི་ཡ་ལ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་སོགས་ཅིག་བཏང་བྱས་རེད་བ། ཨ་ནི་དེ་ད་གང་ལྟར་དཔལ་འབྱོར་ཉེས་པ་བཏང་གི་རྒྱུ་མཚན་གཙོ་བོ་རོ་དེ་གང་ལྟར་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་བྱས་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་དེ་ལ་ཡང་དཔལ་འབྱོར་གྱི་ཉེས་པ་སོགས་ར་ཅིག་བཏང་ཅིག་ཆགས་བྱས་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ཐོ་རངས་ད་ལྟ་སྤྱི་ཟླ་དྲུག་པ་ཡི་ད་ལྟ་ཚེས་21གི་ཉིན་དེ་ལ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ད་ལྟ་ཞི་ཅིན་ཕིང་ལ་དེ་ད་གང་ལྟར་དམའ་འབེབས་ཤུགས་ཆེ་བོ་བྱས་སོང་། ཡིན་ནའང་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་བྱས་གང་ལྟར་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ད་དེ་ཡང་ད་ལྟ་མདང་དགོང་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨ་རིའི་ནང་ལ་དེ་འདྲའི་ད་ང་ཚོ་ཨ་རིའི་དེ་འདྲའི་ད་དམངས་གཙོ་ཚོགས་པ་ཡི་དེ་འདྲའི་ད་ཆབ་སྲིད་ཚོགས་པ་ཡོད་བ། ཨ་ནི་དམངས་གཙོ་ཚོགས་པ་ཡི་དེ་འདྲའི་གང་ལྟར་མཛད་སྒོ་འདྲ་བོ་ཅིག་ནང་ལ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ད་དེ་ལབ་ཀྱི་ཡོད་རེད་བ། ད་དེ་ག་ལབ་ན་ཨ་ནི་དང་པོ་དེ་ལ་ཨ་ནི་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ལབ་མཁན་དེ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་འདྲའི་གི་ད་འགོ་ཁྲིད་ཅིག་རེད། དོ་དོ་ཤོད་ན་ཨ་ནི་ང་ཚོ་དབྱིན་ཇི་སྐད་ཐད་མ་སོང་ན་ཌིག་ཊེ་ཊར་ཤིབ་རེད་ལབ་རེད་བ། འོ་དེ་འདྲའི་གི་ད་གང་ལྟར་ཕལ་ཚིག་གལ་ཆེ་བོ་ཡང་དེ་འདྲའི་གི་དམའ་འབེབས་ཤུགས་ཆེ་བོ་བཏང་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་ཨ་ནི་རྦད་དེ། ཁ་སང་དུ་ད་ལྟ་ཨ་རིའི་ཁ་ནས་དེ་རྒྱ་ནག་གི་དེ་རིང་གང་ལྟར་གསང་བའི་ལྒང་ཕུག་སོགས་ཀྱི་གང་ལྟར་ཅིག་གཏོར་རེད་བ། འོ་དེ་གཏོར་བའི་སྐབས་སུ་ཨ་ནི་ཞི་ཅིན་ཕིང་གིས་རྦད་དེ་མགོ་ཚོས་ཡང་མ་རེད་ཟེར། རྦད་དེ་བ་གི་ཡང་སྙིང་ལྒང་ཕུག་དེ་ག་པར་ཡིན་མིན་ཁོ་དེ་འདྲའི་མགོ་ཚོས་མ་ཟེར་བ། འོ་དེ་ར་སོགས་དེ་དེ་ཚོ་དཔེ་ངོ་ཚ་བོ་རེད་ལབ་མཁན་དེ་འདྲའི་གང་ལྟར་དཔེ་ད་ལྟ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་སྐྱོན་བརྗོད་ཤུགས་ཆེ་བོ་ཡང་སྐྱོན་བརྗོད་བྱས་ཙམ་མ་ཟད་དམའ་འབེབས་ཀྱི་བཟོ་འདྲ་ཞེ་བོ་ཞིག་བཏང་བསྡད་རེད་བ། འོ་དེ་བཏང་ང་དེ་ག་ལ་ད་ལྟ་དཔེ་རྒྱ་ནག་གི་ནས་ཐད་ཀར་ལམ་སང་དཔེ་ཚུར་ལན་རྒྱབ་བྱས་དཔེ་དེ་ད་དེ་དཔེ་དེ་འགན་མ་འཁུར་བའི་དེ་འདྲའི་སྐད་ཆ་བཟོ་འདྲ་ཡིན་ན་རེད། ཡང་མིན་དེ་དཔེ་དེ་ཁ་ལོ་ད་དཔེ་དེ་ཐེབས་ཐེབས་ཞེ་བོ་ཞིག་དཔེ་དེ་འདྲའི་སྐད་ཆ་བཤད་རྒྱུ་རོ་རེད་འདུག་དེ་འདྲའི་གང་ལྟར་སྐྱོན་བརྗོད་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ད་ལྟ་ཞི་ཅིན་ཕིང་ལ་འདི་གི་སྐྱོན་བརྗོད་བྱས་ན་དམའ་འབེབས་བྱས་ཏེ་ཡང་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ཐོ་རངས་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ཕར་རྒྱ་ནག་ལ་འགྲོ་རེད་བ། ཨ་ནི་ཕེབས་ནས་འགྲོ་རྗེས་ད་ལྟ་རྒྱ་ནག་གི་དཔོན་རིགས་གལ་ཆེ་བོ་ད་ལྟ་ང་ཚོ་ཕྱི་སྲིད་བློན་ཆེན་ཆིན་ཀང་ལ་ཨ་ནི་ད་ལྟ་སྤྱིར་བཏང་གི་ཝང་དབྱི་དང་ད་ལྟ་ཞི་ཅིན་ཕིང་ཚོ་ཚང་མ་ཐུག་བྱས་ད་ལྟ་གྲོས་བསྡུར་སོགས་ལ་དང་གང་ལྟར་དེ་འདྲ་གི་ད་གྲོས་མོལ་མང་པོ་ཞིག་བྱས་རེད་བ། ཨ་ནི་འདི་གི་གྲོས་བསྡུར་བྱས་དང་གྲོས་མོལ་བྱས་དེ་ཡང་ད་གང་ལྟར་འགོ་བཙུགས་མཁན་རོ་ད་ཨ་རིས་བཙུགས་རོ། ད་དུང་ཨ་རིས་ག་རེ་བཙུགས་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཞེ་བོ་ཞིག་སྡུག་རུ་འགྲོ་ཡང་མིན་ན་ཞེ་བོ་ཞིག་གང་ལྟར་ཞེད་སྣང་ཚ་བོ་འགྲོ་བའི་དེ་འདྲ་གི་སྐབས་སུ་ཨ་ནི་མཐའ་མ་དེ་ལ་དམག་ཤོར་ད་དེ་རིང་ཉེན་ཁ་འདྲ་བོ་ཞིག་གང་ལྟར་ཡོད་རེད་བ། འོ་དེ་མ་ཡོང་བའི་ཆེད་དུ་ཨ་ནི་ཨ་རིའི་ཁ་ནས་གང་ལྟར་ཕར་ད་འགོ་སོ་ར་བཙུགས་བྱས་རྒྱ་ནག་ལ་འབྲེལ་བ་ཡག་པོ་བཞག་ག་ཡིན་ན་ཡང་རྒྱ་ནག་བར་དུ་གང་ལྟར་སྐད་ཆ་བཤད་ས་ཡི་དེར་སྡིངས་ཆ་རུ་བཟོ་ཡ་ཆེད་དུ་མདང་དགོང་ཐོ་བ་ཞིག་འགྲོ་རེད་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ཨ་ནི་ཕེ་དེ་ལ་ཁ་ལ་དེ་འགྲོ་ཡ་དེ་གི་འཁྲིས་ནས་གང་ལྟར་ཏིས་ད་འབྲས་བུ་སོ་ར་དེ་འབྲས་སོ་ར་དེ་རྣམ་འགྱུར་བྱུང་སོང་། དེ་ག་ཟེར་ན་ཨ་ནི་མདང་དགོང་ཐོ་ད་དེ་ད་ལྟ་བྷི་ལིན་ཀེན་དང་ཞི་ཅིན་ཕིང་ཐུག་ག་ཟེར་ཨ་ནི་ཕྱོགས་གཉིས་ཆ་གི་ངོས་ནས་གང་ལྟར་ད། ཁ་ལོ་ད་དཀའ་ངལ་ཞིག་གང་ལྟར་མ་ཡོང་བ་བྱེད་ཀྱིན་འདུག་དོ་ཡིན་ནའང་རེད། གང་ལྟར་ཡང་མིན་ཕྱོགས་གཉིས་ཆ་གི་ངོས་ནས་གང་ལྟར་མ་འོངས་པ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ལས་ཀ་སོ་ར་བྱེད་ཡས་ཡིན་པའི་དེ་རིང་རྣམ་འགྱུར་སོགས་ཤིག་གང་ལྟར་ཅིག་བསྟན་སོང་ཨ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟ་ད་བྷི་ལིན་ཀེན་འགྲོ་བ་ནང་ལྟར་གྱི་དེ་ལ་ད་འབྲས་བུ་སོགས་ཤིག་ཐོན་པའི་སོགས་ཤིག་ཆགས་རེད། དེ་ཡིན་ན་ཡང་ད་ལྟ་མདང་དགོང་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ཡང་ལོགས་ཀ་བཤད་དེ་གི་རྡོག་རྡོག་ཤོད་ན། ཉི་མ་གཅིག་གཉིས་ཀྱི་སྔོན་ལ་ཕར་རྒྱ་ནག་ལ་རེ་བ་སོགས་རྒྱག་ག་ཡིན་ནམ་རྒྱ་ནག་མཉམ་དུ་འབྲེལ་བ་བཞག་ག་བསྡད་པ་བྱས་ཡང་ཉི་མ་གསུམ་པ་དེ་ལ་ཨ་ནི་དེ་འདྲ་གི་སྐད་ཆ་ད་དེ་གལ་ཆེ་བ་ཡང་དེ་སྐད་ཆ་ཁྱད་མཚར་དེ་ལབ་ཀྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་ཕྱི་ལ་གང་ལྟར་ཨ་རིའི་ངོས་ནས་གང་ལྟར་ད་དེ་སྐབས་ལ་ང་ཚོ་གི་སྲིད་ཇུས་དང་མ་སོང་ན་གལ་ཆེ་བ་ཞིག་གང་ལྟར་བསྟན་གྱི་ཡོད་རེད། ད་དེ་ག་རེ་བསྟན་ལབ་ན་ཨ་ནི་ཕྱོགས་གཞན་མ་ཅིག་ནས་དཔེ་དེ་ཕར་ རྒྱ་ནག་ལ་གང་ལྟར་དེ་འདྲ་གི་འབྲེལ་བ་ཟེར་བ་བཞག་ག་ཡིན་ན་རེད། ཡང་མ་གང་ལྟར་རྒྱ་ནག་མཉམ་དུ་གང་ལྟར་ད་ག་ལ་ང་ཚོ་ཡི་ད་མཉམ་པོའི་གང་ལྟར་ལས་ཀ་བྱེད་རྣམ་འགྱུར་བསྟན་གི་ཡ་དེ་ནས་ཕྱོགས་གཞན་མ་ཅིག་གང་ལྟར་ད་རྒྱ་ནག་གང་ལྟར་ཏག་ཏག་བཟོ་ཡི་དེ་ཐབས་ཇུས་དེ་བསྟན་གི་རེད་བ། ཨ་ནི་ད་དམིགས་བསལ་ཅིག་ད་ལྟ་སྤྱིར་བཏང་ང་ཚོ་ག་ལ་དེ་རེད་ད། ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནི་ད་ཞི་ཅིན་ཕིང་ད་སྲིད་དབང་སྒེར་གཅོད་རིང་ལུགས་རེད་ལབ་མཁན་དེ་ད་ཧང་སང་ཡ་གལ་ཡ་མ་རེད། ཁོ་སྲིད་དབང་སྒེར་གཅོད་རིང་ལུགས་ཡིན་པ་དེ་ཁོ་འཛམ་གླིང་རྒྱལ་སྤྱི་གི་འགོ་ཚིགས་ཡ་རེད་བ། ད་ཡིན་ན་དེ་གལ་ཆེ་བོ་ཡང་མ་དེ་ཁྱད་མཚར་བོ་ག་ཅིག་ཆགས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། དེང་སང་ཉེ་ཆར་ཨ་རི་གིས་ནི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་བཞག་ག་ཡི་དེ་རིགས་ཐབས་ཤེས་བྱེད་ཀྱི་ཅེས་ཐག་ན་ཡང་དེ་ཅིག་ལ་ཡི་ག་སོང་དེ་ཚོའི་ནང་ན་ཡང་ཞེ་བོ་གོ་ཡ་ཡིན་ན་ཡང་ཞེ་བོ་ཞིག་ག་ད་ལྟ་ཡ་ཡ་རེད། ང་ཚོ་ངོས་ནས་ད་དེ་ད་དེ་ཆར་ཨ་རི་གིས་ནི་ཡང་སྙིང་ག་རེ་བྱེད་ཀྱི་རེད། ཡང་སྙིང་ཨ་རི་གིས་ནི་ཐབས་ཇུས་ག་རེ་འགྲོ་བཏིང་ཡ་རེད་བ། ཨ་ནི་དེ་གི་ཐབས་ཇུས་དེ་ཡང་ཐད་ཀར་ག་རེ་འབྲེལ་བ་ལབ་ན། ཨ་ནི་སྔོན་མ་ད་ལྟ་1945་ནས་1991་བར་དུ་ཨ་རི་དང་ད་ལྟ་ཨུ་རུ་སུ་གཉིས་བར་དེ་འབྲེལ་བ་སླེབས་རོགས། ད་དེ་སྐབས་སུ་ཡང་ཨ་རི་གིས་ནི་ཨུ་རུ་སུ་མཉམ་དུ་འབྲེལ་བ་བཞག་རོགས་བ། འོ་དེ་ཚོ་དང་ཐད་ཀར་གྱི་གང་ལྟར་ཕར་ཅིག་ཆགས་དེ་རིང་ང་ཚོ་གི་ད་འབྲེལ་བ་འགྲོ་ཅིག་ཡང་ཐད་ཀར་ང་ཨིན་ཇི་སྐད་དུ་ཕར་ལིང་ཆགས་དེ་རོགས་བ། འོ་དེ་འདྲ་གི་གནས་སྟངས་ཅིག་བྱས། ཨ་ནི་ད་དེ་ཕྱིར་གང་ལྟར་ཨ་རི་གིས་ནི་དེ་འདྲའི་གང་ལྟར་སྤེལ་ད་བྱས་རོགས་བྱས་འདུག་བ། ད་ཅི་ལྟར་ད་ངས་ལ་བཤད་པ་ནང་ལྟར་གྱི་ད་ཞི་ཅིན་ཕིང་དེ་སྲིད་དབང་སྒེར་གཅོད་རིང་ལུགས་ཡིན་པ་དང་ནི་གང་ལྟར་ཕའི་ནང་ལས་ཀ་ག་རེ་བྱེད་མི་འདུག་ཧང་སང་ཟེར་ཡ་མ་རེད། ང་ཚོ་ཚང་མ་ཡི་གོ་གསལ་བོ་གསལ་རྐྱང་ཞིག་གོ་ཚད་ཅིག་ཆགས་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དང་ད་འདི་ག་རེ་ཟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ཡང་དེ་འདྲའི་གང་ལྟར་འདི་ཟེར་ད་སྐད་ཆ་གལ་ཆེ་བོ་རེ་བཤད་ཅིག་ཆགས་བསྡད་འདུག་བ། དེ་ཆ་ད་ཉིན་དེ་ད་ང་ཚོ་ཡང་དེ་དང་འབྲེལ་ཡོད་དོན་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ཡང་མདང་དགོང་དང་ད་ང་ཚོ་ག་རེ་ཟེར་ན་དེ། དེ་ད་ག་རེ་ཟ་དེ་ད་རྒྱ་གར་གྱི་སྲིད་བློན་མོ་དི་ད་ལྟ་ཕར་ད་ང་ཚོ་དེ་ཨ་རི་ནང་འགྲོ་ཡ་ཞིག་བྱུང་སོང་ང་། ཨ་ནི་དེ་འགྲོ་ཡ་དེ་གི་སྒང་ལ་ཡང་ད་ལྟ་དེ་རྒྱ་ནག་གི་ནས་སྐྱོན་བརྗོད་ཤུགས་ཆེ་བོ་བྱས། ད་ད་དུང་སྐྱོན་བརྗོད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་གི་དེ་རེད། ད་ང་ཚོ་ག་ལ་ད་དེ་ད་ལྟ་དམར་ཤོག་གི་དཔོན་རིགས་གལ་ཆེ་ད་ལྟ་ཝང་དབྱི་ངོས་ནས་དེ་རེད། རྒྱ་ནག་གི་ད་ལྟ་ང་ཚོ་གསར་ཁང་ད་ཕྱིའི་རྒྱལ་ཁབ་ལ་བརྟེན་དེ་རེད། གསར་ཁང་གལ་ཆེ་ད་ལྟ་Global Times ཡོད། Global Times ལབ་མཁན་རེད་བ། འོ་དེ་གི་ནང་ལ་གང་ལྟར་རྩོམ་གྱི་བཟོ་འདྲ་ཞིག་བྲིས་ཡོད་རེད་བ། ཨ་ནི་དེའི་རྩོམ་དེ་ལ་མང་ཆེ་བ་ཞིག་ད་ཕར་ཨ་རི་ལ་སྐྱོན་བརྗོད་བྱས། ད་དུང་ཨ་རི་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གིས་ནས་རྒྱ་གར་བེད་སྤྱོད་བཏང་རྗེས་ཨ་ནི་ཕར་དེ་རྒྱ་ནག་ཏག་ཏག་བཟོ་ཡ་གི་ཐབས་ཤེས་བྱས་འདུག་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་རྒྱ་གར་བེད་སྤྱོད་བཏང་རྗེས་གང་ལྟར་རྒྱ་ནག་དེ་ཞེ་པོ་སྐྱོ་བོ་བཟོ་ཡ་ཐབས་ཤེས་བྱས་འདུག་ཟེར་བ། འོ་དེ་འདྲ་གི་ཐབས་ཇུས་དེ་གང་ལྟར་མ་འོངས་པ་རྩ་བ་ཉིད་ནས་གང་ལྟར་ལམ་ལྷོང་ཡོང་གི་མ་རེད་ལབ་མཁན་དེ་འདྲ་གི་སྐྱོན་བརྗོད་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཨ་རི་གིས་ནས་གང་ལྟར་རྒྱ་གར་མཉམ་དུ་རྦད་དེ་ད་འབྲེལ་བ་ཡག་པོ་བཏང་ཡིན། འབྲེལ་བ་ཡག་པོ་བཏང་ཡིན་ཡང་ཚོང་ཤུགས་ཆེ་རུ་ག་ཚོད་མོ་ག་རེ་བཏང་ང་ཡིན་པ་ཡང་གང་ལྟར་རྒྱ་གར་དང་ཨ་རི་གཉིས་བར་གྱི་དེ་འདྲ་གི་ག་ཚོད་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཚོང་གི་འབྲེལ་བ་དང་དེ་གི་ཚད་གཞི་དེ་གང་ལྟར་ཨ་རི་གིས་རྩ་བ་ཉིད་ནས་གང་ལྟར་དེ་ག་ལ་བརླག་གི་མ་རེད། ཡིན་ན་ཡང་དེ་གི་ཚད་གཞི་དེ་ག་ནས་འགྲོ་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་གང་ལྟར་པའི་སྐྱོན་བརྗོད་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་རུང་ཁོས་གལ་ཆེ་ག་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་གར་གྱིས་ནས་གང་ལྟར་ཨ་རི་མཉམ་དུ་ཞེ་པོ་ཉེན་རྟོག་ཁ་པོ་དང་ཨ་རི་ལ་ཞེ་པོ་ཅིག་ཕར་རྦད་དེ་སྦྱར་ག་བྱས་པ་མཐའ་མ་དེ་ལ་གྱོང་དེ་རྒྱ་གར་རག་གི་ཏོག་ཏོག་དེ་འདྲ་ཞིག་བཤད་ཏོག་ཏོག་རེད་བ། ཨ་ནི་དེ་ཙམ་མ་ཟད་རྒྱ་གར་གྱིས་ནས་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་དེ་འདྲ་གི་ཐབས་ཇུས་ངན་པོ་སོགས་ཡིན་གཡོ་ཇུས་གཏིང་ངན་དེ་སྒང་ལ་འགྲོ་བ་ཡི་ཡ་མ་རེད་ཏོག་དེ་འདྲའི་གང་ལྟར་ད་ཕའི་སྐྱོན་བརྗོད་ཀྱི་སོགས་ཀྱི་རྒྱ་ནག་གི་བྱས་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་དང་རྦད་དེ་ཁ་ཚ་རྒྱ་གར་དང་ཨ་རི་གཉིས་དེ་ཞེ་པོ་ཅིག་རྦད་དེ་ཚོང་བཀག་ནས་བྱས་རྗེས་གང་ལྟར་རྒྱ་ནག་ལ་མོ་རྒྱ་ནག་ལ་གང་ལྟར་རྦད་དེ་དཀའ་ངལ་བཟོ་ར་འདྲེ་དང་ད་རྒྱ་ནག་ལ་ག་རེ་མོ་ག་རེ་བྱས་པ་ན་གང་ལྟར་དེ་ལམ་ལྷོང་ཡོང་གི་མ་རེད་ཟེར་བཤད་ན། ཨ་ནི་རྒྱ་ནག་གིས་ནས་གང་ལྟར་འཛམ་གླིང་རྒྱལ་སྤྱི་མཉམ་དུ་དེ་འདྲའི་ཚོང་རྒྱག་ག་དེ་ཡི་གང་ལྟར་ཚད་གཞི་དེ་གང་ལྟར་རྒྱ་གར་དང་ཨ་རི་གཉིས་ཀྱིས་བརླག་གི་མ་རེད་དོ། དེ་འདྲའི་གང་ལྟར་ཕའི་སྐྱོན་བརྗོད་སོགས་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་གི་ཕའི་གནས་ཚུལ་སོགས་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་གང་ལྟར་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་སླེབས་བསྡད། ད་དཔེར་ན་ད་ལྟ་བྷི་ལིན་ཀིན་དེ་ཕར་རྒྱ་ནག་ལ་འགྲོ་ཡ་ཅིག་ར། དེ་མཉམ་དུ་ད་ལྟ་མོ་དི་ད་ལྟ་ད་ཨ་རི་ནང་ལ་འགྲོ་ཡ་ཅིག་ཨ་ནི་དེ་གི་རྗེས་ལ་ད་ལྟ་རྒྱ་ནག་གི་ད་ང་ཚོ་དེ་ད་སྲིད་བློན་གལ་ཆེ་ཅིག་ད་ལྟ་ང་ཚོ་ག་རེ་ཟ་དེ་མིང་ད་ངས་དེ་ཆིང་ད་ལ་ཅིག་ལ་ད་ངས་མིང་འཁྲབ་ས་རོ་ཁོ་ད་ལྟ་འཇར་མ་ནི་ལ་འགྲོ་ཡ་དང་ད་དེ་འདྲའི་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་ད་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་རེད་བ། འོ་དེ་ཚོ་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་འགྱུར་བ་ལོ་ཡམ་ད་ལྟའི་ཆ་ལ་གང་ལྟར་ད་ཕའི་ང་ཚོ་ཁ་ལོ་ད་ཆབ་སྲིད་ཁོ་རང་གི་ཁྲོད་ནས་ཡང་འཕོ་འགྱུར་གལ་ཆེ་དེར་གང་ལྟར་ད་སང་ཉིན་ནང་ཚོ་བརྒྱ་ཆ་100་ཅིག་སླེབས་སྲིད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོའི་སྐོར་ལ་ད་ང་ཚོ་སང་ཉིན་ནང་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱེད་ཀྱི་རེད་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ཡང་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཟིན། ཚང་མ་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།